ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ངས་འདི་བི་ཌི་ཡོ་དེ་ཏོག་ཙམ་ཅིག་རིང་པོ་ཡོད་རེད། ཞེ་དྲག་རིང་པོ་ཡོད་མ་རེད། དེ་གི་ཁ་ཡང་གོ་མདང་དགོང་ངེད་ཀྱིས་ག་རེ་བྱས་ཡོད་མེད་ཡ། མདང་དགོང་གཟའ་ཕུར་བུ། དེ་རིང་གཟའ་པ་སངས་རེད། ཨ་ནི་མདང་དགོང་གཟའ་ཕུར་བུ་ལ་ངས་ག་རེ་བྱས་ཡོད་མེད་འོ་དེ་གི་ཅིག་བི་ཌི་ཡོ་ཐུང་ཐུང་ཞིག་བཟོས་ཡོད། ཨ་ནི་འོ་དེ་ཁྱོད་ཚོ་ཐུགས་སྤྲོ་བོ་ཞིག་ལྟ་རོགས་གྱིས། ཨ་ནི་གལ་སྲིད་ངའི་ཅིག་བི་ཌི་ཡོ་སབ་སི་ཀ་རའིབ་མ་བྱེད་མཁན་དེ་ཚོ་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་གྱིས། ཨ་ནི་ངའི་ཅིག་སབ་སི་ཀ་རའི་བར་དེ་ཚོ་ལ་དཔེ་མ་སྲིད་ཐུགས་རྗེ་ཆེ། ད་ལྟ་བར་དུ་སབ་པོར་ཊི་བྱེད་ཀྱི་ཡོད་ལ་དཔེ་མ་སྲིད་ཐུགས་རྗེ་ཆེ། ཨ་ནི་ཁྱོད་ཚོ་ལ་ད་དུང་བི་ཌི་ཡོ་མང་པོ་དེ་འདྲ་སླེབས་ཡ་ཡོད། བི་ཌི་ཡོ་དཔེ་ཡག་པོ་དེ་འདྲ་སླེབས་ཡ་ཡོད། ཨ་ནི་དེ་རིང་འདི་ག་ཅིག་བི་ཌི་ཡོ་དེ་ཏོག་ཙམ་ཅིག་ཁག་ཁག་ཡོད་རེད། ཏོག་ཙམ་ཅིག་འོ་དེ་ཁྱོད་ཚོ་བྲོ་བ་ཆེན་པོ་ཞིག་ལྟ་རོགས་གྱིས། ཡ་ཡ། ཨ་ནི་ཚང་མ་ལ་ཚེ་རིང་། བཱའི་བཱའི། ཨ་ནི་ངའི་བི་ཌི་ཡོ་མུ་མཐུད་ལྟ་རོགས་གྱིས། བཱའི། Hey, I think she knows it, but I'ma show it, show it off. Hey, she playing cool now, but these my rules now. དེ་ལྟ་ཡང་མང་དྲགས་ནས་ལ་ཟ་མ་ལ་ཟ་མ་མི་འདུག་དེ་སང་མེ་ཏོག་འདི་ན་བཅོས་ད། ངས་རྗེས་ལ་ཟ་མ་ཉོ་བ་འདུག་ར། པྲོ་ཊིན་ཌིབ་པ་འདི་ནང་ལ། ང་ལ་དབུགས་མེད། དབུགས་འགྲོ་ས་མེད་པ་བཟོ། དབུགས་འགྲོ་ས་ཡག་པོ་གནས་མ་ཐུབ་ན་ཨ་ནི་མེ་ཏོག་ཡག་པོ་སྐྱེ་གི་མ་རེད། ད་ཇིམ་རྩེ་ཚར་ཡིན། ང་ཚོ་རོགས་པ་མཉམ་ཇིམ་རྩེ་ཚར་ཡིན། རྒྱལ་མཚན་ང་ཚོ། ཨ་ནི་ད་ཅིག་ཟ་ན་མ་རེད། གྲོད་པ་ལྟོགས་སོང་། ཅིག་ཟ་ཡ་ཡིན། ངས་སྟོན་འོང་གང་ལ་ང་ཚོ་ཐོག་ཁ་དེ་ག་འགྲོ་ཡ་ཡིན། འདི་གར་ཌེན་ཀེ་ཧྥེ་རེད། ཇིམ་རྩེ་ས་རྩ་དེ་ག་ན་ཡོད་རེད། བུམ། བདེ་པོ་ཡིན་པས། བདེ་པོ་ཡིན། ཁྱེད་རང་བདེ་པོ་ཡིན་པས། སྐུ་གཟུགས་བདེ་པོ། སྐུ་གཟུགས་བདེ་པོ་ཡིན་ད་ལ་ཙོ་ལེ། གཟུགས་པོ་བདེ་པོ་ཡིན། ཨ་ལེ། ད་ལྟ་ཇིམ་རྩེ་ཡིན་པ། ཇིམ་རྩེ་ཡིན། ཨ་ལེ། དངོས་གནས་ཐེན་དོ། དངོས་གནས་མ་རེད་ད། ཆུ་རེད་ཆུ། ཨ་ལེ། བཀྲུས་བཀྲུས། ཡག་པོ་འདུག་ཡག་པོ། ཁྱོད་ཇིམ་རྩེ་ལ་ཡིན་དོ། ལ་ཡིན། ཁ་ཅིག་ནི། ཇིམ། ང་གོམ་པ་རྒྱག་པ་འདུག་ཡོད་ཨ། འདི་ཏག་ཏག་རེད་ང་ལ། ཨ་ལེ་ལེ། མོ། གོམ་པ་རྒྱག་པ་འགྲོ་ཡོད་ལ་གཟུགས་པོ། ཨ་ལེ། ཝོག་འགྲོ་ཡོད། མོ་རང་མིང་ཇིན་རེད། བཀྲ་ཤིས་བདེ་ལེགས་ལབ་དང་ཇིན། བཀྲ་ཤིས་བདེ་ལེགས། མི་ཚང་མ་བཀྲ་ཤིས་བདེ་ལེགས། ཇིན། ད་གནམ་གཤིས་ག་འདྲ་འདུག་ད་ལྟ་ནམ་གཤིས་དཔེ་མགྱོགས་པོ་གྲང་མོ་ཆགས་འདུག་ཨ་བེ། ཁ་སང་འདི་ནས་ཆོག་འདུག་འདི་ནས་དཔེ་གྲང་མོ་ཆགས་ས་གཟུགས་པོ་པུ་ར་ན་ས་བེ། ཁོང་ན་ས་ཚ་དེ། ཨ་རེད། ད་དགུན་ཁ་ལ་ནི་དགུན་ཁ་དེ་བསྡད་ཡིན་པས། དགུན་ཁ་ཧ་མ་གོ། མང་པ་ཧ་སུ་ཧ་གོ་རུ་བ་མང་པ། མ་རེད། མ་རེད་རེད། ཨ་ནི་དེ་དུས། ཨ་ནི་ད་ལོ་ག་ཚོད་དེ། ཧ་གོ་མེད། ང་ལོ་ཆུང་ཆུང་འགྲོ་ཡ་སུ་ཧ་གོ་རུ་བ། མ་རེད། ལོ་ཆུང་ཆུང་ཧ་གོ་མ་རུ་བ་ཡ། རེད། ཚང་མ་ཕ་ཀ་ནི་ཡ་རོ་ཨ་ལོ་ཆུང་ཆུང་། ལོ་ཆུང་ཆུང་། སྐད་ཡག་པོ་ཆགས་ཤག་བོད་སྐད་ཡག་པོ་རྒྱག་གི་འདུག་བོད་སྐད་དཔེ་ཡག་པོ་ཆགས། རྫོང་སར་གྲྭ་པ་ལ་ཨིན་ཇི་ལབ་ཡིན་པ། ང་ཚོ་བོད་སྐད་དཔེ་ཡག་པོ་འདུག་ཨ། ད་ནི་འདི་ནི་བོད་སྐད་དཔེ་ཡག་ག་འདུག་སོ། ད་ཧིན་དི་ཤེས་ཡོད་ཆོག་རེད། ཧིན་དི་བྱ་དང་། མ་ཤེས་ད། ཧིན་དི་ཡག་ཧིན་དི་ཅིག་བྱ་དང་ཡ། མ་རང་क्या बोलते हैं हिंदी का? हाँ। हिंदी में क्या बोलते हैं? हाँ। क्या बात कर रहे हैं? ओ, बहुत बढ़िया। ओए, माँ की किले दो। མ་ཀི་ཁི་ལེ་དུ་ལ། མ་སྐད་ད་ལ་ཕྲུ་གུ་ལ། དོག་འགྲོ་མི་ཡོད་ཚེ། རེད། ལུས་སྦྱོང་ལུས་སྦྱོང་། ཀ་རན་ཀེ་ཧྥེ་ཐོག་དེ་ས་ཕེ་གོ། ལུས་སྦྱོང་ལ་འཁྲིད་དོ། མོ་ནད་པ་ཆགས་དུས་པར་རྒྱག་ཆོག་གྲྭ་ཚ་ལ་སོགས་དེ། གྲྭ་མ་སེ་ཇིམ། གྲྭ་ཚ་ཏི་ས་ཧ་མ་གོ་ཏི་ས་འདུག་མི་ཟ་ས་ར། ཉི་མ་གསུམ་མེད་དེ། གཙོ་བོ་འདི་རོ་ད། འདི་བ་ར་ཆ་ཚ་ར། གཙོ་བོ་འདི་གི། སྤྲོ་སྣང་འདི་ཡོད་ན། ཐུག་པ་ད་ནི་ཏེག་མཚམས་མཚམས་ཁོམ་པ་ཅིག་ཡོད་རོ། སྐུ་ཊི་ལ་ཁྱེད་ཚོ་འདི་ག་ལེ་ཧོརན་འདི་རོ། དེ་ནི་ཁྱེད་ཚོ་འདུག་རོ། ཊྲག་དེའོ་འདུག་དེ་ནི་ཁྱོད་ཁོམ་པ་རྒྱབ་དུས་ཡིན་ན་རོ། ཊྲག་བསམ་གི་འདུག་ཊྲག་ལེགས་འདུག་བསམ་གི་འདུག་སྐུ་ཊི་མ་ཞིག་མི་འདུག་དེ་ནི་ང་ལག་པ་བཏབ་དུས་ཡིན་རོ། སྐུ་ཊི་གཅིག་མ་འདུག་མི་འདུག་སྒུག་དེ་སྒུག་དེ་ལས་མི་འདུག་ཁྱོད་དེ་གོམ་པ་རྒྱག་དུས་ཙམ་པ་ནས་གཞས་ཉན་གི་ཡོད། ཉན་ཡོད་ཉན་ཡོད། གཅིག་ལྟ་འོན་དེ་རེད་ད། གཞས་ཉན་ད་དེ་ནི་ཆི་པོ་འདུག་གཞས་མེད་དུས་དེ་ནི་ཁྱོད་ལེ་ལོ་ཁྲིན་ཐ་དེ་རོ། བེད་ཁ་ཁར། ད་འདི་འདི་རེད། ལི་ཊར་2་ག་ཅིག་ཆུ་རེད། ང་ཚོ་ཇིམ་ཚུད་དུས་ད་དེ་ཝོག་ཨའུཊ་བྱེད་དུས་ག་ལ་བེད་སྤྱོད་རེད། ཆུ་ཆུ་དེ་གང་གང་ཟེར་ཆུ་བཏུང་ཡ་རེད་པུ་ར། དེ་ཆུ་ད་རྫོགས་ཚར་ད་ཡང་མགོ་ནས་ཏེ་སི་ཟེར་ཤག་དྲི་བ་ག་རེ་ལབ་ཡ། ཝོག་ཨའུཊ་བྱེད་ན་ཁེ་ཕན་ག་རེ་འདུག་གཟུགས་པོ་ལ། སོ་སོ་གི་གཟུགས་པོ་ཁ་ཁ་རོ་ཡ། ནས་ཁྱེད་རང་ལ་ཁེ་བཟང་ག་རེ་རེད། ད་ང་ལ་ཁེ་བཟང་ག་རེ་རེད། བད་ཨ་ལག་རོ། ཁ་ཁ་རེད། ཁྱོད་ལ་ཁེ་བཟང་ག་རེ་ཡོད་འདུག་ཅིག་ཝོག་ཨའུཊ་བྱེད་དུས་ག་ལ། ང་གོམ་པ་རྒྱབ་ནས་འདུག་ན་ཁེ་བཟང་རེད། ང་དེ་ཁ་ལས་ལག་ཤ་ཤུགས་སོ་ང་སི་ཀིང་གི་རྒན་རོ། ང་ཨ་རི་ལ་ཀོ་ཆི་རེད། སི་ཀིང་བི་ཐོག་ག་དེ་ཁང་ཅ་ཡི་འདུག་དེ་ནི་ཐུག་ཐུག་ཐུག་འདུག་དེ་ནི་གངས་ཤུར་གངས་ཤུར། གངས་ཤུར་གངས་ཤུར་བཏང་གི་རོ། ཨོ་འདི། དེ་ནི་ང་ལ་ལག་ཆ་རྩེ་ག་སི་ཀོ་ཊི་རྩེ་ག་ཡག་ཤོས་རེད། བ་དེ་ང་བེད་ཁ་ཁ་རོ་མི་འདུག་ཁྱོད་རྐང་པ་ཤུགས་ཆེན་པོ་དགོས་རོ། རྐང་པ་ཡག་པོ་དགོས་རོ། གང་ཤུགས་མེད་ན་དེ་གོ་རི། རེད་རེད། རྐང་པ་ཡག་པོ་དགོས་རེད་གི། ཤུགས་མེད་ན་དེ་ཚར་རེད་ཨང་། རེད་རེད་རེད་རེད། ཤུགས་དགོས་རེད། ཨ་ནི་ང་ལ་དེ་ཡོད་མ་རེད། ག་ས་དབྱིན་ཇི་ཐོག་ད་ནི་བེ་ལེན་སི་ལབ་རོ། ཨོ་བེ་ལེན་སི་བེ་ལེན་སི་ཁེ་ཆོ། ཨོ་ང་བེ་ལེན་སི་དཔེ་ཡག་པོ་ཡོད། ཚིག་གཉིས་ཡོད་ད། གཅིག་བེ་ལེན་སི་ཆགས་རོ། གཅིག་ཀོ་ཨོར་ཌི་ནེ་ཤན། ཨོ་ཀོ་ཨོར་ཌི་ནེ་ཤན། ཨོ་གཉིས་ཀ་དགོས་རེད། ཀོ་ཨོར་ཌི་ནེ་ཤན་ལབ་ན། ཀོ་ཨོར་ཌི་ནེ་ཤན་དེ་གཟུགས་པོ་ཚང་མ་མཉམ་དུ་ཁྲིད། ད་ཀོ་ཨོར་ཌི་ནེ་ཤན་ལ་ག་ལབ། དཔེ་ཆ་བཤད་ན་ཁྱེད་རང་ཕ་གིར་མཆོང་ཡ་ཡིན་པ་ཡིན་ན། ཁྱེད་རང་ཀླད་པའི་ནང་ལ་ལས་ཚད་བརྒྱབ་ཚར་ད། ངས་འདི་ཤུགས་འདི་འདྲས་བརྒྱབ་ན་སྙོབ་ཐུབ་སྙོབ་ཐུབ་ཀྱི་ཡོད་ན། འདི་ལ་ཡ་ཀོ་ཨོར་ཌི་ནེ་ཤན་དགོས་ཀྱི་ཡོད་རེད། བེ་ལེན་སི་ལབ་པ་ཡིན་ན་སོ་སོའི་གཟུགས་པོ་གི་མི་འདི་གཞོགས་གཡས་དང་གཡོན་གཉིས། མདུན་དང་རྒྱབ་གཉིས་ཏག་ཏག་བསྡད་ཐུབ་ཡ་བྱོས། ཨེག་སི་ཊར་ནལ་ཕོར་སི་སླེབས་དུས་འདི་ལ་ཡ་ཏག་ཏག་བསྡད་ཐུབ་ཡ་བྱོས། ཀོ་ཨོར་ཌི་ནེ་ཤན་ལབ་ཙམ་པ་ནས་ཕར་སྙོབ་ཡ་ཡང་ཤུགས་ཆེ་ཆུང་བརྒྱབ་ཡ་དེ་འདྲས་ལ། ད་འདི་ཆུ་ཚོད་ད་ལྟ་ཁོའི་སྐད་ཆ་ལབ་རྒྱུ་དེ་ཁོ་རང་ཐེ་ར་པི་སི་རེད། ང་ཚོ་བིར་ག་ཅི། དེ་ཕྱིར་ཁོ་འགྲེལ་བཤད་དེ་རྒྱག་གོ་རེད། ཁོ་པུ་ར་མགོ་ཚོས་གོ་རེད། འོ་དེ་ཚོ། རེད་རེད་རེད། ད་དེ་བོད་སྐད་ཚིག་ནང་ལ་ད་ལྟ་ཕར་ག་ལ་འོ་ཐེ་ར་པི་སི་ལབ་ན་བོད་པ་བོད་སྐད་ནང་ག་ལ། ད་ལྟ་དེ་ད་དེ་ལ་ཡ་ད་ལྟ་དམིགས་བསལ་གྱི་དེ་འདྲའི་ཚིག་ཡོད་མ་རེད། ཡིན་ནའི་ཕྱི་བཅོས་གསོ་ཐབས་ལབ་ནས་བཞག་འདུག་ཨ་ལས། ད་ཕྱི་ལོགས་ནས་ཕར་ད་ཅིག་ཡོད་བཅོས་ཐབས་བྱེད་ཡོད་ར། དེ་ལ་ཡ་གསོ་བ་རིག་པའི་གི་ད་ཚིག་ཅིག་སྦྱར་བཞག་ཡོད། ཕྱི་བཅོས་གསོ་ཐབས་ལབ་ནས། སོ་ཕྱི་བཅོས་གསོ་ཐབས་པ་ལབ་འདུག་ང་ཚོ་ལ། རེད་རེད། ལུས་རྩལ་མཁན་འགྲོ་ད་འདི་མང་པོ། ད་ཁྱོད་དེ་ནས་ཝོག་ཨའུཊ་བྱས་ནས་ར། ཨ་ནི་གཟུགས་པོ་ལ་ཏིས་ཡང་པོ་བྱས། གཟུགས་པོ་སྐྱིད་པོ་བྱས། སེམས་པ་སྐྱིད་པོ་འགྲོ་དེ། འདུག་ཝོག་ཨའུཊ། གཟུགས་པོ་ཧེལ་ཐི་ཡོད་ན། དེ་ནས་དེ་མི་ཚེ་ལ་ཧེལ་ཐི་ཡོད་ན་ར། ཡོད་ར་ཡ། དྲག་པ་ཆགས་ནག་པ་ཆགས་ར་སྐྱིད་པོ་མི་འདུག་ཡ། དེ་ག་དུས་ནས་གཟུགས་པོ་ན་ཡི་འདུག་ཨ་ནི་ཕར་འགྲོ་ཐུབ་མི་འདུག་ཨ་ནི་ཚང་མ་བྱེད་ཐུབ་མི་འདུག་རེད་རེད་རེད། གཟུགས་པོ་ཏིས་ཧེལ་ཐི་ཡོད་ན་སབ་སབ་བྱེད་ན་ར་དེ་ནི་བེད་ཡག་ག་དེ། ག་ཡིན་ན་བྱེད་ཐུབ་ར། དེ་འདྲ་རེད། ད་ལྟ་མོ་རང་འདི་བྱེད་དགོས་རེད། རྫོང་སར་ལ་ཨ་ནི་ལ་རྫོང་སར་གྲྭ་པ་ཆུང་ཆུང་ལ་ཡི་གེ་བསླབ་དགོས་ར། དེང་སང་མེད། དེང་སང་མ་དེ་སྔོན་བསླབ་ར། དེ་གྲྭ་པ་ཆུང་ཆུང་ལ་ཏིས་ལབ་ཡིན་པ། བ་དེ་ནི་དེ་བཤད་གྲྭ་ནང་ལ་ལབ་ཡིན། བཤད་གྲྭ། བཤད་གྲྭ་ནང་། བཤད་གྲྭ་ལབ་ན་ད་འདི་རུ། ཨིན་ཇི་བསླབ་དགོས་ར། ཁོང་ང་ཁ་ལ་ground zero ཟེར་ད་དེ་རུ་ཁོང་ཚོ་ཁེ་གུ་བཤད་གྲྭ་ལབ་ན་ཨིན་ཇི་ཐོག་ནས་ཨིན་ཇི་ཡུ་ནི་ཝར་སི་ཊི་གོ་གི་རེད་བ། རེད་བ། རེད། ཡུ་ནི་ཝར་སི་ཊི་ཁོ་རང་ལ་ཡག་པོ་རེད། ང་20 ས་ཁ་སེ་འགྲོ། ཁོང་ཚོ་ཚང་ཚོ་35 36 རོ། ཨ་ནི་ང་ལ་དེ་སི་ལེ་ལ་དགེ་རྒན་ལ་དེ་ལའི་འགྲོ། ང་ལ་ང་མ་ལ་མ་ལ། ཁྱོད་ཚོ་བཤད་གྲྭ་སློབ་ཕྲུག་རོ། ཨ་ནི་ང་ལ་དགེ་རྒན་ལ་ལའི་འདུག་དེ་འཇོག་ས་མཐོང་། ཇེན་ཅི་དང་ད་ཇེན་ཁྱེད་རང་འདི་ལ་ཡ་མང་པོ་ད་དུས་ཚོད་མང་པོ་བཏང་ཚར་རོ། ཨ་ནི་ ཁྱེད་རང་བཞུགས་ས་དངོས་ད་མིན་སྐྱེ་ཡུལ་དངོས་གནས་དེ་ཁེ་ན་ཌ་རེད་བ། སོ་ཁྱེད་རང་གི་ཕ་གི་ལ་ཡ་ཅིག་ཡ་ད་ཨིན་ཇི་ཐོག་ནས་ན་ཁ་ལར་དེ་གི་ད་བོད་པའི་གི་ནང་ལ་ཀལ་ཅར་ཏོག་ཙམ་ལོགས་ཀ་འདུག་བ། འདུག་འདུག་རྦད་ལོགས་ཀ་འདུག་རྦད་ལོགས་ཀ་ཡོད་རེད་བ། ད་ཁྱེད་རང་གི་ག་འདྲས་རོ་མཐོང་སོང་དང་པོ་ཉིད་ལ། དཔེ་འཇོག་ས་ཡོད་ད། ཨ་ལ་རོ། ཁང་པ་མཉམ་དུ་རོ། ཁང་པ་དེ་ཁ་ལག་གི་ཡ་ཤ་ན་དེ་འོ་མ་སྡིག་པ་ཕེ་དུ་ཚང་མ་བེད་ཨ་ལ་དོ་ཡོད། རོ་ལོ་ལོ། ང་ཁ་ཏི་ན་ཟབ་ཟབ་བྱེད་ཡོད་ཁ་ཡིག་ཅིག་ལོ་ལོ་ལོ། དེ་བོད་པ་གི་ཁལ་ཅར་མཉམ་དུ་འགྲོ། ལོ་ལོ། བེད་ཁ་ཁ་རེད། ཁྱེད་ཚོ་ཕི་ནས་ཕ་མི་དེ་ཆོས་ལ་སེམས་ཤུགས་ཡོད་རྒྱུ་དེ་ཡོད་རོ། ཡོད་ཡོད་རེད་ཡོད། ཡོད་རོ། དེ་འདྲ་ཤུགས་ཡོད་མ། ཤུགས་ཡོད་མ། ཀམ་པེ་ཤན། ཀམ་པེ་ཤན་ཡོད་རེད་ད་ཡ། ཨ་རི་ལ་ག་རེ་ཡག་པོ་ཡོད་རེད། ཁོང་ཚོ་ག་ལེ་ཀམ་པེ་ཤན་ཡིན་ན་རོ། དེ་ནི་ཁོ་རང་ཚོ་གཅིག་པོ་རོ། བསམ་བློ་ཐང་འདི་ཡག་པོ་མི་འདུག་མཐོང་རོ། ཨ་ནི་བད་ཁ་ཁ་བཟོ་དོ། དང་པོ་ནི་དེ་འདྲ་མི་འདུག་ཁྱོད་ཚོ་རོ། དང་པོ་ནི་དེ་འདྲ་ཡོད་རོ། དེ་ནི་ཅི་བསམ་བློ་ཐང་ཡ་མི་འདུག་འདི་ག་དེ་འདྲ་རེད་རོ། འདི་ཡག་པོ་འདུག་ང་ལས་རང་བཞིན་གྱི་ང་ཚོ་འགྲོ་ཡིན་ན་རང་བཞིན་གྱི་ཁོ་ར་ཀམ་པེ་ཤན་དེ་ཡོད་རོ། སྙིང་རྗེ་དེ་ཡོད་རོ། སྙིང་རྗེ། ཨོ་སྙིང་རྗེ། འདི་མ་རེད། འདི་མ་རེད། ཨ་ནི་ཇིན་ལ་དྲི་བ་དང་པོ་གཅིག་འདུག་ཨ་ནི་ཁྱོད་རང་ག་ཅིག་དྲི་བ་དང་པོ་དེ། ཁ་ལག་ག་རེ་ག་རེ་ཟ་ཡི་ཡོད། འོ་དེ་གི་དྲི་བ་ཅིག་ཡོད། སྐར་མ་གཅིག་གོ། ཨོ། ང་བི་གན་ཡིན། བི་གན་རོ། དེ་སན་ཌེ་ནི་ཁ་ལག་ལས་ཡོད་ན་ང་ཟ་ཡི་མ་རེད། དེ་ནི་ང་ཞོ་ད། བི་གན་ལབ་ན་བོད་སྐད་ཐོག་ནས། ཨོ། ཤ་མེད། ཤ་མེད། བ་དེ་སན་ཌེ་ནི་ལས་ཡོད་རོ། དེ་ནི་ང་ཟ་ཡི་མ། ཆིས་འོ་མ་ནི་ལས་འདུག་འོ་མ་རོ། ཟ་ཡི་མ་འཐུང་མ། ཨ་ནི་གཞན་པ་དེ་སྒོ་ང་མེད། ཨ་ནི་ཤ་ཡིན་པ་རོ་མེད། ཨ་ནི་མར་མེད། ཨོ། ཚང་མ་དཔེ་དཀའ་ལས་ཁག་པོ་ཡིན་ས་རེད་ལབ་ཡི་འདུག་པ། ང་དཀའ་ལས་ཁག་པོ་མཐོང་མི་འདུག་ང་ཤ་མེད་ལོ་8། ཨ་ནི་བི་གན་ལོ་4་5་ཟིན་མི་འདུག་དེ་མ་ད་ག་རེ་ཟ་གི་ཡོད་ལེ། ཁྱོད་འདི་མ་ཟ་ཡ་དེ་རོ། ད་ཕ་སྟ་ད་སབ་ཇི་དཔེ་མང་པོ། སབ་ཇི་ཁེ་དཔེ་ཆེན་པོ་ཡོད་ད། དེ་གི་བི་ཊ་མིན་རོ་ཚང་མ་སབ་ཇི་ནི་རེད། དེ་ཕིལ་ནང་ལ་འཐུང་ན་དེ་ཁ་ཁ་རོ། ང་ཚོ་གི་གཟུགས་པོ་དེ་སབ་ཇི་དངོས་གནས་བི་ཊ་མིན་དངོས་གནས་དགོས་རེད། དེ་མང་པོ་ཟ་ཡི་ཡོད། ཨ་ནི་རྩམ་པ། ཞོགས་ཀས་ཚང་མ་རྩམ་པ། གྲོ་ཇ། གྲོ་ཇ་ལ་སྐད། གྲོ་ཇ། ཨ་ནི་ང་ཁ་ལག་དཔེ་མང་པོ་ཟ་ཡོད། མི་ཚང་མ་ཏིས་ཁ་ཁ་རོ། ང་ཁ་ལག་འདི་འདྲ་མང་པོ་ཟ་ཡོད། ཁྱེད་ཚོ་རེད་ཅི་འདི་འདྲ་ཧའི་འདུག་ཨོ་སི་ཊི་ཡོ་པོ་རོ་སིས་རོ་ག་རུས་ཁོག་ན་ཚ་འདི་རོ། འདི་འདྲ་ཧའི་འདུག་འོ་མ་ཡེ། ང་ཚོ་ག་རེ་ལབ་ཀྱི་འདུག་འོ་མ་མ་འཐུང་ན་རོ། ཁྱེད་ཚོ་དཔེ་ཉུང་ཉུང་འདུག་ཨོ་སི་ཊི་ཡོ་པོ་རོ་སིས་རུས་ཁོག་ན་ཚ་དཔེ་ཉུང་ཉུང་འདུག་ང་ཚོ་འདི་ལབ་ཀྱི་འདུག་འོ་མ་ཡེ་ཀལ་སི་ཡམ་རག་གི་ལབ་ཀྱི་འདུག་ཨ་ནི་མ་རེད། ཀལ་སི་ཡམ་རོ་འོ་མ་དེ། དེ་ང་ལོ་ཚན་པ། རུས་ཁོག་ཚ་ཚ་འདུག་འདུག་དེ་ནི་ཀལ་སི་ཡམ་ཚང་མ་གཅིག་ལོ་དེང་གི་འདུག་ཀལ་སི་ཡམ་འདུག་བ་དེ་ཀལ་སི་ཡམ་ག་བ་ནི་ལེགས་འདུག་བད་ཁ་ཁ་རེད། ཀལ་སི་ཡམ་ཚང་མ་གཅིག་པ་གཅིག་རྐྱང་མ་རེད། ཀལ་སི་ཡམ་དེ་པ་ལག་ནི་རོ། བད་ཁ་ཁ་རེད། ད་ཀལ་སི་ཡམ་འོ་མ་ནི། དེ་ཀལ་སི་ཡམ་ཚང་མ་རུས་ཁོག་གི་གཅིག་ལོ་དེང་གི་འདུག་ཨ་སྟེ་རུས་ཁོག་ན་ཚ་རོ་དཔེ་མང་པོ་འདུག་འོ་མ་ནི་ནི་འདུག་ཅོག་ཚ་ད། ཆུང་སྐབས་སུ་འོ་མ་འཐུང་ད་རུས་ཁོག་ལ་ཡག་པོ་འདུག་ལབ་ཡི་འདུག་ཡ། བད་ཁ་ཁ་རེད། ཧར་ཊི་ཨ་ཊེག་རོ་ཧའི་བི་པི་རོ་ག་ནི་ལེགས་འདུག་ད། ཤ། མ། ག་རེ་ག་རེ་ག་རེ་ག་རེ། ཤ་ཟ་རོ། དེ་བྷ་ལཌ་པེ་ཤར་ན་ཚ་ཧར་ཊི་ཨ་ཊེག་ཚང་མ་ལེགས་འདུག་ཡ། བོད་པ་ཚང་མ་ཧའི་བི་པི་འདུག་ད་ནི་རེད། ཤ་མ་ཟ་རོ། མི་ཚེ་གང་ས་ཤ་ཟ་རོ། ཧའི་བྷ་ལཌ་པེ་ཤར་འདུག་འདུག་ཤ་སྤང་རོ། བྷ་ལཌ་པེ་ཤར་དེ་མི་འདུག་འདུག་ག་ཡིན་ཚུལ་དེ་ཨི་མིའུན་སིས་ཊམ་ལ་རོ། ལིམ་ཕེ་ཊིག་སིས་ཊམ་རོ། ཤ་དེ་ཨེ་ནི་མལ་ཕེ་ཊི་དེ་ནང་ལ་ཟུག་འདུག་ཨ་ནི་བད་ཀློག་བྱེད་ཀྱི་འདུག་རོ། རེད་རེད། དེ་ནི་མ་ཟ་ན་ཚང་མ་ཟུག་འདུག་ཇེན་ལ། ཇེན། ད་ལྟ་ཁྱོད་ཅིག་ལབ་ཡིན་པ་ག་རེ། བུ་མོ་དང་དེ་ཚོ། ཨོ། ཕྱི་རྒྱལ་སྡོད་པ་ཡིན་ག་ཕྱིན་ན་བུ་མོ་སྐམ་པོ་ཡོད་ག་ཕྱིན་ན་ག་ཅི་རེད། ཨ་རི་ལ་དེ་དཔེ་སྡུག་ཤོས་རེད་འདུག་ཨ་རི་ལ། ད་གཅིག་དྲན་ན་ཏིས་ཁ་ཁ་ཆགས་ཡི་རེད་པ། ང་ཆུང་སྐབས་སུ་རོ་བ། སྐམ་པོ་མེད་ན་དེ་ནི་སྙིང་རྗེ་མོ་མཐོང་མ་རོ་བ། ཧའི་སྐུལ་ནང་ལ་བུ་མོ་ཚང་མ་སྐམ་པོ་ཕེ་དོ་ཡ། ཚང་མ་དེ་ཨ་རི་ལ་ལག་ཤ་བསྟན་ན་ཁོའི་བད་ནི་རོ་བ། དེ་ལ་པི་མོ་བསྟན་ན་མི་ཚང་མ་ད་ཡི་རོ་ཡ། བད་ཁ་ཁ་རེད། ཡ་ཤོར་ཊི་བསྟན་འདུག་རོ་བ། ཁྱོད་རྒྱགས་པ་ཡིན་ན་དེ་ཡིན་སྙིང་རྗེ་མོ་མཐོང་མ་རེད། ཨ་ནི་ཁྱོད་དེ་ག་སྟེ་ཁ་ལས་ཆང་ང་ཕ་ལའི་དེ་ནི་ཕ་ལའི་ཨེན་ཝ་དེ་ནི་དེ་ཡི་རེད་རོ། སྐྱིད་པོ་མི་འདུག་ང་ད་ནི་ལན་པ་བད་དེ་མ་ཁ་རབ་ཆ། དེ་ཁ་ལ་དཔེ་ཉུང་ཉུང་ས་དེ་ནི་དཔེ་སྐམ་པོ་ཆ་འདུག་ཁ་ལ་མ་ས་ཨ་ནི་སྐམ་པོ་ཆ་ཡི་རོ། དེ་དཔེ་ཤི་ན་ས་ཡོད་ད། རེད་རེད། དེ་ནས་ང་ཆུང་སྐབས་ནས་ཅིག་རྒྱགས་པ་འདུག་དེ་ནས་ཁ་ལ་མ་ས་ཨ་ནི་སྐམ་པོ་ཆ་འདུག་དེ་ནས་རང་ས་རྒྱགས་པ་ཆ་འདུག་ད་ང་ག་རེ་ས་ན་ས་ག་རེ་བྱས་ན་བྱས། ང་རང་སྤོ་གང་རེ་རེད་རེད། དེ་སྐྱིད་པོ་འདུག་ཡ། བོད་པ་མཉམ་དུ་དེ་ཡག་པོ་འདུག་ཅིག་བུ་མོ་ཅིག་རྒྱགས་པ་དགོས་རོ་ཡ། བུ་མོ་མཉམ་དུ། ད་ནི་སྐམ་པོ་ཡོད་ན་ད་ནི་ཁོང་ཚོ་ཁ་ལས་ཁུ་མེ་ཏོ་ལ་ཡི་འདུག་ཨ་ནི་ཁོ་མི་འདུག་དེ་འདྲ་ལ་ཡི་འདུག་ཡ། བུ་ཚང་མ་རོ། དེ་རྒྱགས་པ་དགོས་རེད་ད། བོད་པ་མཉམ་དུ་དེ་དཔེ་ཡག་པོ་འདུག་དེ་དཔེ་ཡག་པོ་མཐོང་སོང་། རེད། ཚང་མ་གཅིག་པ་ཡོང་གི་མ་རོ་མ་གཞི་ནས། གཟུགས་པོ་ཚང་མ་ཁ་ཁ་རེད། བོད་པ་ནང་ལོགས་པའི་ཡོད་ད་དེང་སང་སྐམ་པོ་དགོས་ཡོད་ལབ་ཡིན། བུ་མོ་སྐམ་པོ་དགོས་རེད་ད་ལབ་ཡོད་ད། ད་འདི་ག་རེ་བྱེད་ཀྱི་འདུག་ལབ་པ། འདི་རྒྱབ་ལྗོངས་འདི་ད་སྐམ་པོ་དགོས་རེད་ལབ་ན་ཀླད་པ་ལ་ཡ་འདི་དཔེ་མ་སྲིད་ཀྱི་འདི་ག་ལབ་པ་ད། དཀའ་ངལ་སྤྲད་ཀྱི་འདུག་ སེམས་ལ་ད། ཁྱེད་རང་གི་གཟུགས་པོ་ག་འདི་རེད། དེ་གི་ཁ་ཁ་དགོས་ཡོད་ན། དེ་ནི་ཁ་ནས་ལེགས། རེད་རེད་རེད། རེད། ཁྱེད་རང་གཙོ་བོ་སོ་སོ་ལ་སོ་སོ་འཕྲོད་བསྟེན་ཡག་པོ་ཡོད་ན། ཨ་ནི་སོ་སོ་གི་གཟུགས་པོ་དབྱིབས་ག་འདྲས་ཡོད་མེད་དེ་ལ་ཞེ་དྲག་བསྡད་ཀྱི་མི་འདུག་ཨ། ཡང་ལག་ཟ་ཡ་ཏག་ཏག་ཟ་ར། ཁྲག་ཤེད་མེད་པ་བྱས། ཅི་ནི་ན་ཚ་མེད་པ་བྱས། དེ་འདྲས་ཡིན་པ་བྱས། མ་རེད་ད། དེ་ཁྲིའུ་ངས་ག་ལབ་རོགས་པས། དེ་སོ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 ་ང་ད་འདི་གམ་གྱི་འགྲིག་ས་རེད་ལབ་ཡོད་རོགས་ཡ། ང་ནི་ན་ཡི་མི་འདུག་ཚ་ཡི་མི་འདུག་ང་གཟུགས་པོ་ག་ཡོད་འགྲིག་ཡིན་ནའི་གི་སྤྱི་ཚོགས་ཀྱི་ད་ཕྱི་ལོགས་མི་གི་ ལྟ་སྟངས། ཨོ་ད་ལ་ད་ལ་དང་བརྗོད་རོགས་ཡ། ཧི་རོ་དགོས་ཡོད་ལབ་ན་གཟུགས་པོ་ཡག་པོ་རྫིག་པོ་ལ་ཞིག་འདུག་ཡ། ངས་འོ་དེ་ལབ་འོ་ད་འོ་དེ་འདྲ་འགྲོ་ཅིག་ཨེ་འདྲ་འགྲོ་ལབ་འདུག་ག་ལ། ཨ་ནི་བོད་པ་བུ་མོ་སྐམ་པོ་དགོས་རེད་འགྲོ་ལབ་ཡ་རུ་ད། བུ་མོ་བོད་པ་བུ་མོ་རྒྱགས་པ་ཡོད་ན་ཡང་ཏིས་ཅིག་མི་དེ་ཚོས་གི་ཞེ་དྲག་སྙིང་རྗེ་མོ་མ་བརྩི་ཡ་འགྲོ་འདུག་ཡ། དེང་སང་ཡོད་ས་མ་རེད་ད། དེང་སང་དེ་ཏིས་ཉུང་འགྲོ་ཚར་ཡོད་ས་རེད། ཉུང་འགྲོ་ཡོད་རེད། དེ་ག་ལབ་ན་མིའི་ཀླད་པའི་ བསམ་བློ་བཏང་སྟངས་ཆེར་འགྲོ་འགྲོ་ད། བསམ་བློ་བཏང་སྟངས་དེ་ཡར་རྒྱས་ཕྱིན་ཡོད་རེད། སློབ་སྦྱོང་བྱེད་མཁན་མང་འགྲོ། མི་ཕར་ཚུར་མགོ་ཚོས་གོ་ར་གཙོ་བོ། ད་སྔོན་མ་ཡིན་ན་ག་ལབ་ན་མི་ཕར་ཚུར་སྐད་ཆ་བཤད། མི་སེམས་ནང་ག་རེ་ཡོད་མེད་དེ་ཧ་གོ་ཡས་ཀྱི་དུས་ཚོད་ཡོད་མ་རེད། ཕྱི་ལོགས་ནས་ལྟ་དུས་སྙིང་རྗེ་མོ་ཞིག་དང་རྒྱུ་རྫིག་པོ་ཞིག་དང་ཅིག་མེད་ན་ཨ་ནི་ལམ་སང་མཐོང་མ་རེད་བ། སྙིང་རྗེ་མོ་ཤོག་ག་རེ་ཡོད་རེད། དངོས་གནས་བསམ་ན་སྙིང་རྗེ་མོ་ཤོག་ཀོན་ཕི་ཌེན་སི་རེད། རེད་བ། བྱས་ཙང་བུ་མོ་གཅིག་ལ་ཀོན་ཕི་ཌེན་སི་ཡིན་ན་དེ་ནི་དཔེ་སྙིང་རྗེ་མོ་མཐོང་གི་འདུག་རེད་བ། ང་མི་ཚང་མ་ལ་བེད་རྒྱག་གི་རེད། འདི་མ་རེད་ད། རེད་རེད། ཅིས་ཀོན་ཕི་ཌེན་སི་ང་ག་འདི་རེད། ང་ད་ལྟ་ཇག་ག་ཕུ་ལས་ཀ་བྱས་ན་དེ་ཚོ་ལ་ཡིན་པ། གཅིག་འདི་འདྲ་འདུག་འདུག་གཅིག་འདི་འདྲ་འདུག་འདུག་རེད་བ། བུ་གཅིག་འདི་ལ་ལ་ཡིན་པ། ཤོ་ཏེ་འདི་བིམ་པོ་འདི་རྒྱབ་ལོགས་ཤར་རེད་བ། ཨ་ནི་དཔེ་རྫིག་པོ་མཐོང་འདུག་ལ་ཡིན་པ། རེད་རེད། འདི་ཀོན་ཕི་ཌེན་སི་ཡོད་རེད། དེ་ནི་མི་ཚང་མ་ཨོ་དཔེ་རྫིག་པོ་དཔེ་སྙིང་རྗེ་མོ་མཐོང་རེད་བ། དེ་འདྲ་འདུག་ན་དེ་སྙིང་རྗེ་མོ་མི་འདུག་བུ་མོ་དེ་འདྲ་སྙིང་རྗེ་མོ་ཅིག་མོ་ཚེ་ན་དེ་འདྲ་འདུག་ན་ནམ་ཆུང་ཆུང་འདུག་ན་རེད་བ། སྙིང་རྗེ་མོ་མི་འདུག་ཅིག་ཤོ་རེད། ང་ཆུང་ཁམས་སྲིད་རེད་བ། ཨ་མ་ཀི་ཏབ་དེབ་དེ་བཞག་འདུག་ཨ་ནི་ཁོམ་པ་རྒྱབ་ག་འཇུ་ལ་ཡི་འདུག་ཁ་ཡིན་ཚོ་དེ་པོ་སི་ཅར་དཔེ་ཡག་པོ་བྱ་ཡི་འདུག་ཨ་ནི་ཁྱེད་རང་ཨ་མ་གི་ཨོ་དཔེ་ཡག་པོ་རང་རེད་རེད། དེ་ནི་ང་དེ་འདྲ་འདུག་དོ་མི་ནི་སྙིང་རྗེ་མོ་མཐོང་བ། ལོ་ལོ་རེད་རེད། གཟུགས་པོ་ཁྱེད་རང་རེད། གཟུགས་པོ་ཁྱེད་རང་། ཨོ་ཀེ་ད་ནི་ཨོ་ཨ་གེ་པུ་ར། ཨ་ནི་ཉོ་འགྲོ་ཨ་གེ་ཨ་གེ། ད་ང་ཚོ་ཁ་ལག་གི་བཤད་བསྡད་ཡོད། ད་ཨ་བུ་ཀ་མ་ལ་དེ་གཅིག་ད་ད་ཞལ་ལག་ག་འདྲ་རོ་ཤེས་ཤ་མེད་རེད་ཤག་ད་དེ་ད་དེ་གཅིག་ཟིས། Hey, I think she knows it, but I'ma show it, show it off. Hey, she playing cool now, but these my rules now. Don't play it ཁོ་རང་མིང་ག་རེ་ལབ་ཡོད། འདི་ཨ་རི་ལ་ཐུག་རེད། བི་ཡེ་ནམ་ལ་ཐུག་རེད། གོ་གོ་ཡིན་ཐུག་རེད། དཔེ་ལས་སླ་འདུག་ཡ། If you stop me, shimmy out, shimmy out. Wow, Garden Cafe. འདི་བེཇ་རེབ་རོ། ཞལ་ལག་ཤོད་ལ། ཝའོ་ཞིམ་པོ་དཔེ་འདུག་ཟ་ཚར་ཡིན། བེསྟ། གར་ཌེན་ཀེ་ཧྥེ་གི་འདི། ཆང་ཀི། ཆང་ཀི་སུབ་རོ། ཆང་ཀི་སུབ་རེད་ཤག་འདི་ཡོད་ཞིམ་པོ། བུམ། ཞིམ་པོ་ཟ་མཁན་ཡོད་ན་གར་ཌེན་ཀེ་ཧྥེ་ལ་ཤོག་ཨ་ནི་རེ་ང་ཡ་འདུག་འདྲ་མི་འདྲ། ཧེལ་ཐི་བྱས་བེད་ཁོ་ར་ཡ། བེསྟ།